ང་དང་ང་འདྲ་བའི་ཁོ་ཡི་ཁ་ནས་ཐོས་པའི་ཕུགས་བསམ་ཟེར་བ་ཞིག་གི་ཆེད་དུ་འབད་བརྩོན་བྱེད་བཞིན་མི་ནམ་ད་ཚོ་ད་ནི་ལང་བའི་ལས་གཞི་འདི་ནི་ཁྱོད་དང་ང་ཡི་ལང་ཚོ་ཆེ་དགའ་མྱོང་སྡུག་མྱོང་ཐ་ན་ང་ཡང་མྱོང་འོན་ཀྱང་སེམས་ཀྱི་ལམ་གྱི་ཆེད་དུ་ཡིད་སེམས་ཕམ་མ་མྱོང་མགོ་སྒུར་མ་མྱོང་ཁོ་བོའི་བཤད་རྒྱུ་ཐམས་ཅད་ཆེ་སོང་རྐང་བ་ཆུང་སོང་ཚེ་ཁོ་མོའི་བཤད་རྒྱུ་མཐོང་རབས་སང་ཉིན་ཞིག་ལ་རེ་སྒུག་མི་བྱེད་ཟེར་ལས་ཆོག་ད་ནི་ང་ ཝེ་གྲོགས་ཚོགས་པ། ད་ཡོང་གི་ཡོད་ད་ཁྱེད་ཅག་གཉིས། ལྷ་མོ་ང་ཅག་གཉིས་ནི་རུ་ལབ་ནས་གྲུབ་ཕྱིན་སོང་། འོ་ད་ནམ་སང་ཆོག་ཅིག་སྐར་མ་གཉིས་པོ་མ་ལབ་ན་ང་ཕར་ཚུར་བཏང་རྐྱང་ཡིན་དོ། མ་གཞི་ནས་ང་གཉིས་གདན་ས་ཞིག་རན་ད་ཆོག་སོང་། འོ་ད་ནམ་སང་ཡིན་དོ་ནམ་སང་། ཨ་ལེ། ཨོ་ཨོ་ད་ད་ལོག་ལོག་ལོག་སོ་དོ། ད་ལོག་སོ་དོ་ནམ་སང་ཡིན། ཨོ། འོ་ད། ད་ཡིན་ན་གཞི་ནས་ལྷ་མོ་ང་ཅག་གཉིས་དང་ནས་ཟིན་འགྲོ་ཟེར་གི། མ་རེད་ཡོད། ཞུ་ད། ད་ཡང་ཨེ་གཉིས་དང་། ཡ། ཨོ་ལོ་བེ་ཆུ། ཨོ་ཨོ་ཨོ། བེ་ཆུ་བེ་ཆུ་ད་བེ་ཆུ་ཀྱང་རེད། དེ་རིང་རྩིས་དེ་ཡང་སུ་ལས་རྒྱག་མང་ཅག་ང་རང་རང་གི་འགན་གཙང་ཡིན་འདུག་ཡ། ཚང་མ་ཆ་ལ་ཡིན་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད། ཨོ། ལགས་སེ་ལགས་སེ། ཡ། ད་འོ་ན་ང་ཚོ་ཞལ་ལག་གི་སྐད་བཏང་དོ་ཁ་ཅིག་ཀྱང་། འོང་པས་ད་འོ་ན་ཞལ་ལག་གནང་ན་བས་ད། རེད་རེད་རེད། ཡ་བུ་མོ། ཚལ་བཏང་ཚལ་བཏང་། ལགས་སེ། ཡ་ད་མི་འདུག་འདི་བས་ན། ཨོ་རྒན་ལགས་རྒན་ལགས། ཡང་ན་ངས་ཐབས། སྡོམ་རྫས་ག་ཚོད་ནོ། རྫས་སྣ་ཁ་12་དང་ཐང་གཅིག་བྱུང་། འགྲིག་འགྲོ། འགྲིག་དེ་འགྲིག་འགྲིག་འགྲིག་འོ་ན་དེ་ར་ཟེར། རྒན་ལགས་ཉིན་ཞག་ཚོ་མི་བཞི་རང་པ། མི་བཞི་རེད་ཡོང་། རྒན་ལགས་ཉིན་ཞག་ཚོ་མི་བཞི་ལ་ད་རྫས་སྣ་ཁ་12་དང་ཐང་གཅིག་ཟེར་དུས་མང་དྲགས་ནས་རྒན་ལགས། རྫས་སྣ་ཁ་གསུམ་དང་ཐང་གཅིག་བྱས་ན་ཏག་ཏག་བྱེད་ངེས་པས་རྒན་ལགས་གཞི་རྩ་དེ་རྐྱེན་གྱིས་བཏང་པ་གནང་། དེ་ཨོ་ལ་ནི་གོས་དྲགས་ལ་ཁྱེད་ཚོའི་ཟ་ཁང་ལ་དངུལ་ཡོང་ཐོག་ཏུ་ང་ནོ་ཙི། མིན་པས་རྒན་ལགས། རྒན་ལགས་རེ་ནོར་ནང་ནོར་སྲིད་པས། བཟའ་བཅའི་དོ་དམ་སྲོལ་ཡིག་གཞིར་བཟུང་ང་རང་ཚོ་འཛད་སྤྱོད་རྣམས་ཀྱིས་ལུགས་མཐུན་གྱི་ཟས་སྤྱོད་གནང་དུས་ཟས་རིགས་འཕྲོ་བརླག་ཏུ་མི་གཏོང་བའི་ཆེད་དུ་བས། གལ་སྲིད་འཕྲོ་བརླག་བཏང་ན་བདག་ཚོ་ཚོང་གཉེར་བྱེད་མཁན་ལ་ཉེས་ཆད་གཏང་རྒྱུ། ད་ཨོ་ལོ་ནི་གོས་དྲགས་ལ། སོ་སོ་དཀའ་ལས་རྒྱག་དངུལ་བསགས་རྒྱུ་ལ་དེ་ནི་སོ་སོའི་དངུལ་ལ་ཟས་འཐུང་བྱེད་ལ་དེ་ནི་ཉེས་པ་སུས་གཏོང་རྒྱུ། ད་དེ་འདྲ་གོས་དྲགས་མིན་ནོ། ད་ཨོ་ལོ་གཙང་བྱུང་། ཝེ། ལོག་པ། མི་ཅིག་མི་ཅིག་རེད། ལགས་ལགས། ཧ་ཙི་རྒན་བློ་བཟང་ལགས་གང་གནང་སོང་ལ། གང་གནང་སོང་ར། ཧོ་ལ། ཉེ་ཆར་ཚོའི་ཟ་ཁང་ནས་གང་པ། ཧོ་ལ། ཁ་ལག་ཅིག་འདེམས་དགོས་བསམ་ནས་བདམས་བཅུག་འདུག་ད་ཅིག་ཟིག་ཚལ་སྣ་ཁ་གསུམ་ནས་བདམས་བཅུག་འདུག་ཧ་ཙི་དེ་རྒན་ལགས་ནོར་སྲིད་པས། བདག་ཚོ་ཟ་ཁང་གི་གཏན་འབེབས་ལ། ལུགས་མཐུན་གྱི་ཞལ་ལག་མཆོད་བཤམས་དེ་ཚལ་རིགས་དང་འབྲུ་རིགས་དེ་ཚོ་འཕྲོ་བརླག་མི་གཏོང་བའི་ཆེད་དུ་བས། ཨ་ལ་རྒན་ལགས་ར་མར་བཞུགས་ཅིག་བདག་ཚོ་གི་དངུལ་མང་དྲགས་ཞལ་ལག་མང་བཙོང་བྱས་བྱས་ཀྱོག་ནི་འདྲ་མིན་པས་དོ། བདག་ཚོ་ཟ་ཁང་གི་གཏན་འབེབས་ལ། ལུགས་མཐུན་གྱི་ཞལ་ལག་བདམས་བཤམས་དེ་ནི་ཚལ་རིགས་དང་འབྲུ་རིགས་དེ་ཚོ་འཕྲོ་བརླག་མ་འགྲོ་བའི་ཆེད་དུ་བས། ད་ཡིན་ནའི་དེ་རིང་རྒན་བློ་བཟང་ལགས་གྲོགས་པོ་ནི་ཁྱེད་འཛོམས་ཡོད་དུས་ཙ་ནས་ཟ་ཁང་གི་གཏན་འབེབས་ལས་ཐེངས་གཅིག་བརྒལ་རྒྱུ་རང་ཡིན། ཨོ་ལོག་པ། ལོག་ལ། ད་ཞལ་ལག་གི་དྲི་ན་ཡག་ཤོག་ཨ་ལེ་ལགས་སེ་ལགས་སེ། ཨོ་ལོ། ལྟོ་གོས་དྲི་ན་ཡག་ཁོ་ཤོག་ད་ལ་ཞལ་ལག་ཤོད་ད། ལོ་ལོ་ལོ། ལོ་ལོ། ཆུ་ཆུ་ཅེས་པ་ཉི་མ། ད་ཐོ་ཅི་ཐོ་ཅི་ཐོ་ཅི། ད་ཡིན་ན། ཇག་ཙེ་བར་ཞུ་ད་ནི་ཞུ་ཐུབ་མིན་འདུག་ད་ཡིན་ན། རེད་པས་ད་ཐོ་ཅི་ད་ང་ཚོ་དགོངས་པ་ཞུས་དོ་ལེ་ད། ད་ལེ། ལེ་ད། ཨ་ལོ་ད་ཞུ། དགོངས་པ་ཞུ་ཡིན་ཤེས་མ་བ་འདུག་ཨོ། ཞལ་ལག་ཅིག་འདུག་ཏི་ཡ་ཀྲང་། ཀླུ་ཏོག་ཀྲང་སྐད་ཆ་སྐད་ཆ་ཅི་ཞིག་ལ་འོ་ན་རྒན་ལགས་ང་ཚོ་དེ་གནང་རྗེས། ཞལ་ལག་དང་འཐུང་བྱ་ཡུག་སྟོམ་ནི་དེ། ལས་མ་ས། ལས་མི་ལས་མི། ཧོ་རྒན་ལགས་ནི་རུ་ཡིན། ཡུལ་གྱི་ས་སོང་ག་ད། པས་པས་ལ་ནི་རུ་ཡིན། ད་ད་ཡིན་ན། ལགས་པ། ཨ་ལ་ནུ་སི་ཤོ་དེ། ཧོ་ཨ་ལོ། ད་སི་དེ། ཨ་ཚོ་ཟ་ཁང་ལ་ཡང་སྙིང་བསྟན་པའི་ཡོད་པ་མོ་པ། ད་ལྟོས་དེ་ལྟོ་སྟོམ་ན་ནི་ཅག་ཁྲུ་ལ་ད། ཚོང་གི་ཆེད་དུ་ད་ཨ་ཅག་ལས་ཐབས་ཤེས་ཁྱོན་ནས་མི་ནུ། ད་ཡིན་ན་རྗེས་མ་ནས་ད་ནི་འདྲའི་སྐྱིད་ནས་ཅི་མེད། ད་ཡིན་ན་འཕྲོ་བརླག་ཅིག་བཏང་ནས། དཔེ་ལ་དཔེ་ལ། ད་བྲེ་པོ་དེ་འདྲའི་ཕངས་ང་ལ།